བོད་རྒྱལ་ལོ་དྲ་ཚོམས་ཀྱི་ཨ་ནི་གླེང་སྟེགས་ཆེན་པོ་འདིའི་གི་ཚོགས་གཙོ་བསྟན་འཛིན་ལུང་རྟོགས་མཆོག་དང་། སྟངས་འཛིན་པ་རྣམ་པ་དང་། གཞན་ཡང་རྒྱལ་གཅེས་ལྷག་བསམ་ལྡན་པའི་བོད་རྒྱལ་ལོ་དྲ་ཚོམས་ཀྱི་ཚོགས་མི་ཡོངས་ལ་ཡ། ཨ་ནི་སོ་སོ་བཞུགས་ཡུལ་དང་འཚམས་པའི་གི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་དཔེ་མི་སྲིད་སོ་སོ་ནི་ཧ་ཅང་གི་སེམས་པ་དགའ་བོ་བྱུང་། མ་ནི་དུས་རྒྱུན་དུ་ནི་དགའ་བོ་ཡོད། དེ་ཡིན་ན་དེ་རིང་དམིགས་བསལ་གྱི་དགའ་བོ། ཨ་ནི་ང་ཚོ་དཔལ་ལྡན་ཨ་ནི་སྲིད་ཟུར་འབུམ་རམས་པ་བློ་བཟང་སེང་གེ་མཆོག་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་ཆེད་དུ་ཕེབས་ནས་ཀྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ནས་ཀྱི་ཨ་ནི་ད་ཨ་ནི་གཟེངས་རྟགས་བསམ་གྱིས་མི་ཁྱབ་པ་གནང་། གནང་བ་ཙམ་དུ་མ་ཟད་པའི་ཨ་ནི་དགྱེས་ཚོར་ཆེན་པོ་གི་ད་སྐུ་པར་དེ་འདྲའི་ནང་ལ་ཡ་ད་ང་རང་ཚོ་གི་སྐུ་པར་ལ་འགྲེལ་བཤད་ཡོད་ན་མེད་ན་སྐུ་པར་ལ་གཟིགས་ནས་ཀྱི་ཨ་ནི་དེ་ལ་དཔྱད་པ་དང་བསམ་གཏོང་ཡས་མང་པོ་ཡོད་རེད་བ། དེ་འདྲ་ཡིན་དུས་ཧ་ཅང་གི་སྔོན་མ་སྲིད་སྐྱོང་གནང་བའི་སྐབས་ནང་བཞིན་གྱི་ཨ་ནི་དགྱེས་ཚོར་ཆེན་པོ་ཡོད་པ་ཅིག་གསལ་བོ་སྐུ་པར་གྱི་ཐོག་ནས་མཐོང་གི་འདུག་ཨ་ནི་དེའི་འོག་ལ་ཡ་དཔལ་ལྡན་སྲིད་ཟུར་མཆོག་གིས་ཨ་ནི་གསར་འགྱུར་རྒྱག་མཁན་ཚོ་ལ་ཡ་ལན་བཏང་བ་དེ་གས་དཔེ་མི་སྲིད་ཀྱི་སྤོབས་པ་ལྡན་པོ་གི་དེ་འདྲ་བྱུང་སོང་། སོ་སོ་ཡིན་ན་ཧ་ཅང་གི་དགའ་པོ་བྱུང་། དགའ་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་དངོས་གནས་དྲང་གནས་དཔལ་ལྡན་སྲིད་ཟུར་མཆོག་གིས་ཨ་ནི་ལོ་10གི་རིང་ལ་ཡ་འཛམ་བུ་གླིང་གི་ནང་ལ་ཡ་ང་ཚོ་བོད་ཀྱི་རྩ་དོན་ཐོག་ལ་ཡ་དངོས་གནས་དྲང་གནས་ཚད་དང་ལྡན་པའི་དཔེ་དེ་བསམ་ཡུལ་ལས་འདས་པའི་ཡར་རྒྱས་བཏང་ནས་ཀྱི་ཨ་ནི་ལོ་10གི་ཕྱག་ལས་གནང་ནས་ཡ་དེ་ཚང་མ་རྩིས་སྤྲད་ནས་ཕེབས་ཡོད་རེད། ཨ་ནི་ད་ད་ལྟ་ལོ་2མ་ཟིན་ཙམ་གྱི་རྗེས་ལ་ཡ་ཡང་བསྐྱར་ཚུར་ཕེབས་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ཇི་ལྟར་ཁོང་ལ་ཨ་ནི་ཅིག་གི་ཐུགས་རེ་དང་ཨ་ནི་དགའ་སྒོམ་ཐུགས་མཉེས་པ་གནང་བ་ནང་བཞིན་གྱི་ང་རང་ཚོ་ཨ་ནི་བོད་འབངས་ཡོངས་ནས་དེ་ཡོད་ཡོད་པ་རེད། ཨ་ནི་དེ་འདྲ་ཅིག་ཡོད་པའི་གི་ཚབ་མཚོན་ཐུབ་ཡས་ལ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་གདན་ས་དེ་ད་རྡ་རམ་ས་ལ་རེད། དེ་འདྲ་ཡིན་དུས་ད་དཔལ་ལྡན་སྲིད་སྐྱོང་ཨ་ནི་ད་ལྟ་སྤེན་པ་ཚེ་རིང་མཆོག་གིས་དབུ་ཁྲིད་པའི་གི་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཡ་ད་སྲིད་ཟུར་མཆོག་འདི་འདྲ་ཅིག་རྒྱས་ཕེབས་པའི་སྐབས་ལ་ཡ་སྣེ་ལེན་གཟབ་རྒྱས་ཅིག་དེ་ཡོང་དགོས་ཡ་ཅིག་ཡོང་གི་རེད། ད་ཡོད་ཀྱི་རེད་བསམ་གྱི་འདུག་གལ་སྲིད་མེད་པ་དང་ཨ་ནི་དེ་འདྲ་ཡིན་པ་ཡིན་ན་ཨ་ནི་ད་ང་རང་ཚོ་དེང་སང་ད་སྲིད་ནག་པོ་ཅིག་འཁྲབ་ཀྱི་འདུག་ཟེར་གྱི་འདུག་རྒྱུ་མཚན་དེ་དེ་ནི་ར་དེ་ནས་འཕྲོད་པ་རེད་བསམ་གྱི་འདུག་དེ་འདྲ་དེ་མེད་འགྲོ། ད་ཡིན་ན་ཡང་ད་ད་ལྟ་ལྟ་རྒྱུ་རེད། ད་ལྟ་གསར་འགྱུར་འདི་འདྲའི་དཔེ་དགའ་བོ་འདྲ་བྱུང་སོང་། ཡིན་ན་ཡང་ཨ་ནི་སྲིད་སྐྱོང་མཆོག་གིས་དབུས་པའི་གི་རྡ་རམ་ས་ལ་ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་ད་འདས་པའི་གི་སྲིད་སྐྱོང་ཨ་ནི་ཟུར་པ་བཀའ་དྲིན་བསམ་གྱིས་མི་ཁྱབ་པ་གནང་མཁན་དེ་ལ་ཡ་ད་ས་གནས་ལ་ཕེབས་པའི་སྐབས་ལ་ཨ་ནི་སྣེ་ལེན་འདྲ་ག་འདྲས་གནང་གི་འདུག་ཨ་ནི་དེ་ནས་ཨ་ནི་ཅིག་གང་ཟག་ཚོར་བ་རྣོན་པོའི་སྒོ་ནས་ལྟ་སྟེ་བསྡད་ཡོད་ཞུ་ཡ་ཡིན། སྤྱིར་དེ་རིང་སོ་སོ་ཡིན་ན་ཧ་ཅང་གི་སེམས་པ་དགའ་བོ་བྱུང་། ཨ་ནི་དཔེ་མི་སྲིད་ཀྱི་གཏམ་བཟང་རེད་ཤག་ཨ་ནི་ལྷན་རྒྱས་ཚོ་འདི་པར་ནང་བླུགས། ཨ་ནི་འདིའི་ནང་ལ་ཡ་ཨ་ནི་ཅིག་གི་བཀའ་མོལ་གནང་མཁན་ཚང་མ་ཡོངས་ལ་ཡ་སྙིང་ཁུང་རུས་པའི་གཏིང་ནས་བཀའ་དྲིན་བླ་མེད་དུ་ཆེ། ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ། སྲིད་ཟུར་བློ་བཟང་སེང་གེ་མཆོག་རྒྱལ་ལོ་ཞུ་ཡ་ཡིན། ཐུགས་རྗེ་ཆེ།